ཨོ་བཀྲ་ཤིས་བདེ་ལེགས། ད་འདི་ན་ནི་བོད་རིགས་སྤུན་ཟླ་རྣམ་པ་ལ་དྲན་གསོ་ཅིག་བྱེད། འབོད་སྐུལ་ཅིག་ཞུ་སྙིང་སྤྲོ་བྱུང་། སྐོར་ར་ཅིག་རྒྱག་སློབ་གྲྭ་ནང་འདི་ན་ཉི་མ་འདི་ལ་ཅིག་བསྡད། ཨ་ནི་微信་ལ་ཅིག་བལྟས་པ་ཡིན། ཨ་ནི་མ་སི་ཁེ་ལ་ཁ་སང་བཅར་འདྲི་བྱེད་དགོས་པ་ཅིག་གཏོང་གི་འདུག་དེ་ཚར་གཅིག་ཉན་པ་ཡིན། ཧ་ལས་ཡ་འདྲ་པོ་ཅིག་རེད། དེ་ངས་ལམ་སང་དྲ་རྒྱ་དེ་པ་གོ། ད་ང་ཚོ་བོད་པ་དེ་ཚོ་གིས་ཅིག་བལྟས་ན་ཡག་པོ་འདུག་ད་རྒྱ་སྐད་གོ་མཁན་ཡོད་རེད། མི་གོ་མཁན་ཡོད་རེད་དེ། ད་དེང་སང་ཕལ་ཆེར་ཚོ་དུ་ལོ་གཞོན་གཞོན་དེ་ཚོ་རྒྱ་སྐད་གོ་མཁན་ཆགས་ཚར་ཡོད་ས་རེད་པ། མ་འོངས་པ་ཡུན་རིང་པོ་དགོས་ཀྱི་མ་རེད་ཟེར། དེ་ནས་ང་ཚོ་གི་ལས་ཀ་ཚང་མ་དེ་འཕྲུལ་ཆས་ཀྱི་མི་གི་ལས། ད་AI་དུ་འདི་ཚོ་གི་ལས་ཀ་བྱེད། དེ་ནས་འཚོ་བ་དེ་ཡང་ཚང་མ་མི་ལ་ཞལ་འདེབས་དེ་ཚོ་བསྐུར་འདུག་ཕལ་ཆེར་ང་རང་ཚང་གི་དཀའ་ལས་རྗེས་ལ་དངུལ་མང་པོ་ཅིག་བསགས་བསྡད་ན་མ་འོངས་པ་ལ་ཕན་ཐོགས་ཞེ་དྲག་མེད་མཁན་དངུལ་དེ་ཚོ་བེད་སྤྱོད་མེད་པ་ཆགས་འགྲོ་གི་རེད་ཟེར། ཧ་ལམ་མ་སྲིད་ན་འཕྲུལ་ཆས་ཀྱི་མི་དེ་གིས་ང་ཚོ་གསོ་ཡོང་གི་རེད་ཟེར་ཡ་འདྲ་པོ་དེ་འདྲ་ཅིག་བཤད་བསྡད་ཀྱི་འདུག་བ། ད་དེ་ཞིབ་ཆ་ཅིག་བྱས་ཉན་འདུག་ཕར་བལྟས་ན་ཐག་རིང་པོ་ཅིག་ང་རང་ཚོ་གི་ཚེ་ལ་ཡོང་གི་མ་རེད། འདི་འདྲ་པོ་ཅིག་ཨ་ནི་འཕྲུལ་ཆས་ཀྱིས་ང་ཚོ་མི་གསོ་ཡོང་གི་རེད་བསམ་ཡ་ཅིག་ང་གསོ་ན་ང་ཚོ་གསོ་ཐུབ་གི་མ་རེད་བསམ་ཡ་འདྲ་པོ་ཅིག་རེད། ཡིན་ན་དེ་དངོས་གནས་དེང་སང་གི་ཚན་རིག་ཡར་རྒྱས་འདི་གི་མགྱོགས་པ་ཡོང་གི་རེད་དྲན་གི་འདུག་ཁོས་ཟེར་གི་འདུག་བ། དངུལ་མང་པོ་གསོག་མ་གཏོགས་གསོག་ན་ཕན་ཐོགས་གི་མ་རེད། མ་འོངས་པ་ལ་དངུལ་བེད་སྤྱོད་མེད་པ་ཆགས་འགྲོ་གི་རེད། དེ་འདྲ་ཞིག་ཟེར་བསྡད་ཀྱི་འདུག་ཡིན་ན་དེ་བསམ་བློ་ཡག་པོ་ཞིག་གཏོང་དགོས་ས་རེད། དཔེར་ན་ཕྱི་ལོ་1997་ལོ་ལ་ང་པེ་ཅིན་ལ་ཡོད་དུས། དེ་ནས་གསར་འགྱུར་གཅིག་གི་ནང་ལ་ད་ལྟ་ཁ་པར་ནས་ཁ་པར་མི་གི་ཁ་ངོ་ལྟ་རེས་ཤིག་ལ་སྐད་ཆ་བཤད་ཟེར་ཐོན་ཚར་བ་རེད། ཀྲུང་དབྱང་འགོ་ཁྲིད་དང་བོད་རང་སྐྱོང་ལྗོངས་ཀྱི་འགོ་ཁྲིད་གཉིས་བེད་སྤྱོད་བཏང་ནས་བཤད་ཚར་བ་རེད་ཟེར་དེ་འདྲ་ཅིག་ལབ་བྱུང་། ཐག་རིང་པོ་མ་རེད། ད་ལོ་20་གོང་རེད་བ། ཨོ་ད་དེ་འདྲ་ཧ་ལས་པ་འདྲ་ཅིག་དྲན་འདུག་ད་ང་རང་ཚོ་སྤྱིར་བཏང་གི་མི་དེ་ཚོ་གི་དུ་ང་རང་ཚོ་མི་ཚེ་ལ་དེ་བེད་སྤྱོད་གཏོང་ཐུབ་གི་མ་རེད་དྲན་བྱུང་། ཡིན་ན་ཡང་རྒན་མ་ལོ་3་ཙམ་གྱི་2000་ལོ་ཡས་མས་ནས་ང་ཚོ་བེད་སྤྱོད་གཏོང་ཐུབ་ཡ་ཉོ་ཐུབ་ཡ་དེ་འདྲ་ཆགས་སོང་ཨ། དེ་ག་ནང་བཞིན་གྱི་ང་2000་ལོ་ལ་ཤི་པན་ཡ་པ་སེ་ལོ་ན་ལ་འགྲོ་འདུག་དུས། ཨ་ནི་མོ་ཊ་ནང་ལ་ད་ལྟ་GPS་ཟེར་རྟགས་ཁང་དེ་གི་མོ་ཊ་ཁྲིད་བེད་འགྲོ་དུས་ཧ་ལས་ཆེ། ད་ང་ཚོ་ཀྲུང་གོ་ལ་ད་རུང་ལོ་20 30་ལ་ཡོང་ཐུབ་གི་མ་རེད་དྲན་བྱུང་། ག་གེ་གེ་མ་སོང་ལོ་4 5་ཅིག་གི་རྗེས་ལ་ཀྲུང་གོ་ལ་ཡང་GPS་བེད་སྤྱོད་གཏོང་འགྲོ་བསྡད་ཀྱི་འདུག་དེ་ག་ནང་བཞིན་གྱི་ངས་དྲན་ན་ད་ངའི་ཕ་ཡུལ་ལ་ལོ་500་ལ་མོ་ཊ་ཐར་གི་མ་རེད་དྲན་བསམ་བློ་གཏོང་མྱོང་། 500་བརྒལ་མ་ཐེ། ལོ་50་བརྒལ་མ་ཐེ། ད་ལྟ་མོ་ཊ་ཐར་ཚར་ཤག་བྱས་ཙང་དེང་སང་གི་འཚོ་བ་ཡར་རྒྱས། སྤྱི་ཚོགས་ཡར་རྒྱས་འགྲོ་སྟངས་འདི་ཧ་ལས་དགོས་པ་ཅིག་རེད། བསམ་ཡུལ་ལས་འདས་པ་ཟེར་ཡ་དེ་འདི་རེད། འདི་བྱེད་དུས་བོད་པ་ཚོ་གི་བསམ་བློ་ཡག་པོ་ཅིག་གཏོང་། རིག་པ་དེ་སྐྱོང་པོ་ཅིག་བྱས། ཀླད་པ་དེ་དཀྲུག་དཀྲུག་ཅིག་གཏོང་ལ་བསམ་བློ་ཅིག་ལས་ཀ་ཅིག་བཟོ་ན་ཡག་པོ་ཡོད་ས་རེད་དྲན་གྱི་འདུག་མ་གཏོགས། ད་དེང་སང་བོད་པ་ཚོ་གི་ཁ་ཡར་ལྕོག་ཤེས་ལྡན་ལས་ཨ་ནི་微信་གི་ནང་ལ། ཨོ་ཆོས་དང་གཅིག་གྲུབ་མཐའ་དང་གཉིས། བླ་མ་དང་གསུམ། སྤྲུལ་སྐུ་དང་བཞི། དེ་མ་གཏོགས་ལ་ག་གེ་བཤད་ཡ་མེད་པ་འདྲ་པོ་ཅིག་ཆགས་བསྡད་ཀྱི་འདུག་དེ་བཤད་བསྡད་ཡ་དེ་གཙོ་བོ་མི་ལ་ཡོན་ཏན་མེད་པའི་རྟགས་མཚན་རེད། ཡོན་ཏན་མེད་ཚར་དུས་དེ་ཚོ་བཤད་བསྡད་ན་དེ་ཚོ་ལ་འགྲིག་དང་མ་འགྲིག་ག་གེ་ཡོན་ཏན་ག་གེ་དགོས་ཀྱི་ཡོད་མ་རེད། ད་བཟོ་བོ་མེད་ཚར་གི་ཧ་ལམ་དེ་བཤད་ཤེས་པ་ཆགས་བསྡད་ཡོད་རེད། ཨ་ནི་མ་འོངས་པ་གི་འཚོ་བ་དང་མདུན་ལམ་སང་ཉིན་གྱི་ལས་ཀ་དེ་ཚོ་ཅིག་བཤད་དགོས་ཆོག་ཅིག་དང་དེ་ལས་བསམ་བློ་གཏོང་། གནད་ལ་འཁེལ་མི་འཁེལ་མང་པོ་བསམ་བློ་གཏོང་ལ་བཤད་དགོས་རེད་པ། ཕྱི་ལྟར་རྐྱང་རྐྱང་ཞིག་ལ་ཡང་སྲོང་བཙན་སྒམ་པོའི་གོང་ལ་ཡི་གེ་ཡོད་རེད་དམ་མ་རེད་ཟེར་ཡ་འདྲ་པོ། ཨ་ནི་བོད་ཀྱི་རྩམ་པ་ནག་ཟེར་ཟེར་རེད། ཐུག་པ་ནག་གི་ཟེར་རེད། ཤ་ནག་ཟེར་ཟེར་རེད་ཟེར་ཡ་འདྲ་པོ་དེ་ཚོ་ཨ་ནི་མ་འོངས་པ་ལ་ཕྱི་ལྟར་རྐྱང་རྐྱང་ཞིག་བཤད་བསྡད་ཀྱི་འདུག་དེ་ཚོ་བཤད་དགོས་ཡ་ཡོད་མ་རེད། ཕྱི་ལྟར་བྱེད་རྒྱུ་དེ་ལོ་རྒྱུས་ཞིབ་འཇུག་བྱེད་མཁན་གྱི་ལས་ཀ་རེད། སྐད་ཆ་རེད། ཁྱོད་བོད་ཚང་མ་ནི་ལོ་རྒྱུས་ཞིབ་འཇུག་བྱེད་མཁན་མ་རེད། ལོ་རྒྱུས་ཞིབ་འཇུག་བྱེད་མཁན་དང་ལོ་རྒྱུས་ལེན་མཁན་ཁ་ཤས་ཅིག་གིས་མ་གཏོགས་དེ་སྐད་ཆ་བཤད་དེ་ཁྱེད་རང་ཚོའི་ལས་ཀ་རེད་མ་རེད། ཤེས་ཡོད་ཤེས་ཀྱི་མ་རེད། ཨ་ནི་སྟག་གཟིག་ལ་ར་བཟི་ཁུ་དང་སྤྲང་པོ་ལ་རྒྱལ་ཁམས་ཁུ་དང་ཟེར་ཡ་དེ་ཡོད་མ་རེད། འོ་དེ་འདས་པ་རེད། ཕྱི་ལྟར་རྐྱང་རྐྱང་ཞིག་འགྲོ་མ་བསྡད། སྔ་སོ་ཡོད་དེ་མ་འོངས་པ་ལ་ག་འདྲ་བྱེད་དགོས་ས་རེད། སང་ཉིན་ག་འདྲ་བྱེད། གནངས་ཉིན་ག་འདྲ་བྱེད། ད་ལྟ་འཛམ་བུ་གླིང་ག་འདྲ་འགྱུར་གྱི་འདུག་བོད་ཀྱི་ཁོར་ཡུག་དེ་ག་འདྲ་རེད་ཤག་སང་ནངས་ག་འདྲ་རེད་ས་རེད། གནངས་ནངས་ག་འདྲ་རེད་ས་རེད། འོ་དེ་ཚོ་ལ་བསམ་བློ་ཅིག་གཏོང་ན་ཡག་པོ་ཡོད་ས་རེད་མ་གཏོགས་ལ་ཕྱི་ལྟར་རྐྱང་རྐྱང་ཞིག་ཚང་མ་ལོ་རྒྱུས་ཞིབ་འཇུག་བྱེད་སྟངས་བཟོ་མ་འདུག་ཟེར་ཡ་དེ་ཅིག་ཡིན། དེ་ལས་ད་ལྟ་འདི་ན་ལས་ངས་དྲ་རྒྱ་འགག་ཚར་དུས་ཤཱཀྱ་ཐུབ་པ་གི་མགོ་པ་འགག་འགག་ཟེར་ཀུན་དགའ་བཟང་པོ་ཟེར་ཡ་ཅིག་གི་མཆན་བུ་ཅིག་རྒྱག་གོ། དེ་ལ་ཡང་ངས་དངོས་གནས་བློ་ཕམ་བྱུང་། གྲྭ་པ་ཅིག་རེད་ཤག་དྲ་རྒྱ་ཕེ་སི་ཕལ་ཆེར་ས་སྐྱ་པ་གི་གྲྭ་པ་ཅིག་རེད་ཤག་ཡིན་ན་ཡང་ང་ཚོ་ས་སྐྱ་གི་ཡང་ཀུན་དགའ་བཟང་པོ་སྐྱེ་རྒུ་མདོ་པ་མཁན་པོ་དེ་མ་རེད་དེ། ངའི་ཤག་པོ་རེད། ད་ངའི་སློབ་མ་རེད། བྱས་ཙང་ངས་ཧ་གོ་གི་ཡོད་ཅིག་ཕེབས་པ་ཡིན། ཀུན་དགའ་བཟང་པོ་ཟེར་ག་ཅིག་གི་ཤཱཀྱ་ཐུབ་པ་མགོ་པོ་གོ་ག་ཅིག་ག་རེ་ལབ་འདུག་ཟེར་དུས། ཨོ་མ་སི་ཀེ་གི་འདི་ཧ་ལས་ཡག་མ་རེད། ཚེ་འདི་གི་བཤད་ཀྱི་ཡོད་རེད། ང་ཚོ་གི་ཤི་ཡ་ཕྱི་མ་གི་ཚེ་རབས་མང་པོ་ལ་བཤད་ཀྱི་ཡོད་རེད། ག་འདི་གལ་ཆེ་ས་རེད་ཟེར། ལྐུགས་པ་ལྐུགས་ན་ངོ་མ་ཀླད་པ་ནང་ལ་དུག་འཛུལ་བསྡད་ཟིག་གི་སྐད་ཆ་ངོ་མ་དེ་རེད། ཤི་ཡ་མང་པོ་ཅིག་གི་འཇན་ས་ཨེན་གི་ཅི་བསམ་བློ་ཅིག་དང་དེ་གནའ་སྔ་མོ་ལོ་བརྒྱ་ཕྲག་མང་པོའི་སྔོན་ལ་ཨ་ནི་བྲམ་ཟེ་དང་དྲང་སྲོང་དེ་ཚོ་གི་མི་ལ་མགོ་སྐོར་གཏོང་ཡ་རེད་འདུག་བ། དེ་ནང་བཞིན་ང་ཚོ་བེད་སྤྱོད་གཏོང་པ་རེད་སེམས། ད་ལྟའི་བོད་དགེ་བཤེས་དང་ལོ་མ་ཚ་ཅན་ནང་གི་གསུང་ཚར་སོང་། ཁོང་རྣམ་པ་གི་གསུང་ལ་ངས་ཡང་རྗེས་འདེད་མི་བྱེད། ད་དངོས་གནས་བཤད་ན་ང་ཚོ་བོད་ལ་གནོད་ཤས་ཆེ་ཡ་དེ་བླ་ལོག་གྲྭ་ལོག་འདི་ཚོ་གི་སློབ་གསོ་ལོག་པ་བལྟས་དེ་འདི་རེད། ཚང་མས་འདི་ཚོ་ལ་གཟབ་གཟབ་གྱིས་ལ་ག་དག་མཐོང་བ་ན་སྡུག་ག་སྡུག་པ་འདྲ་འདན་ལས་ཨ་ནི་བཟོ་འགྲོ་ན་དགའ་ས་རེད་མ་གཏོགས། མི་དགེ་ཟིག་རྐྱང་རྐྱང་ལས་གི་ཡོད་རེད། ལས་གི་པའི་རྒྱུ་མཚན་ཁོ་རང་ཚང་ལ་ཡོན་ཏན་མེད་པ་གི་རེད། ག་རེ་བྱེད་གི་འདུག་ཟེར་ན་ཡོང་ཡ་མེད་པ་རྐྱང་རྐྱང་རེད། འོ་ད་རང་གི་ཕ་མ་གཉིས་ཡོང་ར་གསོ་ཐུབ་གི་ཡོད་མ་རེད་དེ། འགྲོ་བ་རིགས་དྲུག་སེམས་ཅན་གསོ་གི་ཡིན་ཟེར་བསྡད་ཡོད་རེད། ཁ་ནང་ལ་བསྐོར་ན་རང་གི་ཕ་མ་གཉིས་ས་ལ་མགོ་སྐོར་གཏོང་ཕ་མ་གཉིས་ཟས་བསྡད་དེ་ཡོད་རེད། དེ་མ་བྱས་ན་ཡང་མིན་ན་མི་མང་དད་པ་ཡིན་མཁན་དེ་ཚོ། སང་ཉིན་གནངས་ཉིན་སང་གནངས་གནངས་གནངས་བསྡད་ཟེར་གྱི་ཐབས་ཤེས་འཐེན་གི་ཡོད་མ་རེད། མི་མང་གི་སུ་ཡིན་མ་ཡིན་ན་དེ། འོ་ད་དེ་ནི་མ་འོངས་པ་ལ་དེ་ལས་ཀྱི་ཐམས་ཅད་བདེ་བ་ཅན་དུ་དེ་ཚོ་ལ་གྲོངས་འགྲོ་གི་ཡིན་ཟེར་བཤད་བསྡད་དེ་ཡོད་རེད། ཤི་གི་ན་ནི་ཨ་ནི་སང་ཉིན་གནངས་ཉིན་གྱི་གནས་ཚུལ་ཤེས་ཀྱི་ཡོད་མ་རེད་དེ། དམྱལ་བ་ནང་ལ་སྐྱེ་རྒྱུ་རེད་ཤག་བདེ་བ་ཅན་ལ་སྐྱེ་རྒྱུ་རེད་ཤག་དུད་འགྲོ་ག་ཤི་རེད་ཤག་ཡི་དྭགས་སྐྱེ་རེད་ཤག་ཟེར་བཤད་འགྲོ་བསྡད་ཀྱི་ཡོད་རེད། འགྲོ་ཟེར་ཅིག་གི་ན་རྐང་བཀའ་དྲིན་ཅིག་འཐེན་གྱི་ཡོད་མ་རེད་དེ། ད་རུང་བླ་མ་གནམ་ལ་འཕུར་སོང་ཟིག་རེད་ཟེར་ལ་ཞིབ་འཇུག་བྱས་ཡང་མི་མང་མགོ་སྐོར་འགྲོ་བསྡད་ཀྱི་ཡོད་རེད། ད་དངོས་དོན་བཤད་ན་རང་གི་གྲོང་པ་ནང་ལས་མི་སྤྲང་པོ་ཡོད་རེད། ཁྱི་སྤྲང་པོ་ཡོད་རེད། ལྟོགས་ཕོངས་དབུལ་ཞིག་སྣ་དེ་ཟིག་གི་གང་དེ་ཡོད་རེད། དེ་ཚོ་ལ་རོགས་པ་བཟོ་གི་ཡོད་མ་རེད། ད་རྒྱ་ཆེ་ཡོང་དུས་མི་མང་གི་འབུལ་ཡོང་ཟིག་དེ་ནས་ཤ་མར་རྩམ་པ་ད་གལ་ཆེན་དེ་ཚོ་མེ་ལ་སོགས་ས་གོ་ལ་སྦས། ད་ཅི་ངས་གང་དུས་དུ་ལེན་མཁན་འདི་གི་བླ་ལོག་གྲྭ་ལོག་འདི་ཚོ་རེད་ཤག་དོན་དག་ངོ་མ་གཅིག་གི་ན་རང་གིས་རང་ཁ་ལྟོ་རྒྱག་གསོ་ཐུབ་ཀྱི་ཡོད་མ་རེད་དེ། མི་མང་ས་འདི་དུ་ལ་ད་ལྷ་དངོས་ཡོད་ཀྱི་མི་མི་གསོ། དངོས་མེད་ཀྱི་ལྷ་འདྲེ་ལ་ཟ་མ་སྤྲད་ཀྱི་ཡོད་རེད། འོ་ཡ། ཨ་ནི་ད་ལྟ་ཉི་མ་གཅིག་ལ་བསྡད་ཟས་མི་ཐོན་ལས་སྐྱེ་བ་མང་པོ་གི་ཅིག་བསམ་བློ་གཏོང་གི་ཡོད་རེད། འདི་ཚོ་རྐྱང་རྐྱང་བཤད་དེ་འདི་སྟོང་པ་ཏག་ཏག་བཤད་ལས་ད། སྡེ་པ་མ་སི་ཀེ་གི་སང་གནངས་གནངས་གནངས་ད་ལོ་ན་ནིང་གི་སྐད་ཆ་བཤད་ཡོང་དུས། འོ་འདི་ཚོ་གཉིད་སད་ཅིག་རེད། ཧ་ལས་ཡ་ཡོད་མ་རེད། སྐྱེ་བ་ཚེ་རབས་ཁོ་ཚོ་གི་བསམ་བློ་གཏོང་གི་ཡོད་ཟེར། དངོས་གནས་བཤད་ན་སྐྱེ་བ་ཚེ་རབས་མང་པོ་ལས་བོད་མི་མང་ལ་མིང་མེད་པ་ཞིག་རྐང་པ་བརྐྱངས་མཁན་དེ་དངོས་གནས་འདི་ཚོ་གི་སློབ་གསོ་དེ་རེད་ཤག་བྱས་ཙང་བོད་རིགས་གཞན་རྣམས་ལྷག་པར་ཅན་དུ་ཡོན་ཏན་ཡིན། ང་ཚོ་དེ་ཚོ་བླ་ལོག་གྲྭ་ལོག་འདི་ཚོ་མཐོང་ཙམ་དུ་སྡུག་ག་སྡུག་པ་ན་འདན་ལས་གཟུ་ལ་འགྲོ་ན་ཡག་པོ་ཡོད་ས་རེད། འདི་ཚོ་གི་གདན་འདྲེན་ཕོག་རྒྱུ་ཡོད་ས་རེད། བཙོག་འདྲེན་ཕོག་རྒྱུ་ཡོད་ས་རེད། བཀའ་གདམས་པ་ནི་ཡོད་ལ་མ་རེད། བདུད་རིགས་ངན་ཆ་ནི་ལས་ལས་རེད། འདི་ཚོ་གི་དངོས་གནས་དེང་སང་བོད་ལ་ཟེར་ན་ཨོ་ཁོར་ཡུག་སྲུང་སྐྱོབ་བྱེད་དགོས་འདུག་ནད་ཡམས་སྔོན་འགོག་བྱེད་དགོས་འདུག་ཨེ་ཙི་འགོས་པ་དང་ཅི་ཅི་ག་རེ་ཟེར་གི་རེད། འདི་སེམས་ཅན་ག་རེ་འདི་གི་སྲོག་ལ་འཚོ་བ་དང་ཅི་ཟེར་དེ། འདི་ཚོའི་ལས་ཀ་དེ་ལས་ཀྱང་ཨ་ནི་བླ་ལོག་གྲྭ་ལོག་སྲུང་མཁན། བླ་ལོག་གྲྭ་ལོག་དགའ་མཁན། རྨོངས་དད་དགའ་མཁན། དྲིལ་བསྒྲགས་ལོག་པ་དགའ་མཁན་དེ་འདྲ་བཟོ་ན་དགའ་ས་རེད། ཨེ་ཙི་གི་ང་ཚོ་སྐད་སྐད་དོ་གི་མ་རེད། ཡིན་ན་ཡང་ཁོ་ཚོའི་ལྟ་བ་འདི་གི་ཨེ་ཙི་བརྒྱ་ཕྲག་མང་པོ་ལ་ཨ་ནི་ཁོ་ཚོའི་སྐད་ཆ་འདི་བསྡུས་ས་རེད། ད་ལྟ་ང་ཧ་ལས་ཡ་དེ་ད་དེ་རེད། མ་སི་ཀེ་གི་ལས་ཀ་གི་ཕན་ཐོགས་གི་མ་རེད་ཟེར་བཤད་ཡོང་གི་འདུག་འོ་དེ་ངས་དེ་ད་འདི་ན་ལ་འཚོལ་ཁ་འདི་ན་ལ་ང་དེ་ནི་ང་སོ་ཅིག་རྒྱག་ཉི་མ་ཅིག་འདི་བསྡད་དེ་ཡོད། དེའི་སྐབས་ལ་ཅིག་བལྟས་པ་ཡིན། ཨོ་གྲྭ་པ་ཅིག་གིས་མཆན་བུ་དེ་མཐོང་འདི་དེ་ནི་སེམས་པ་སྐྱོ་ཡི་སྒོ་ནས་ཚང་མ་ལ་འདི་འབོད་སྐུལ་ཅིག་ཁུར་ཡོང་གི་ཡོད། བཀྲ་ཤིས་བདེ་ལེགས། ད་དེ་རིང་གནང་དུ་སྐྱིད་པོ་འདི་འདྲ་རེད་གོ། གནང་ཞིག་ཏུ་དེ་ནི་བླ་མ་བླ་ལོག་གྲྭ་ལོག་འདི་ཚོ་གི་སྐད་ཆ་ལ་ད་འདི་སྣང་བ་ཞེ་དྲག་ཤེས་གི་མི་འདུག་ད་ང་ཚོ་ལོ་ཆེན་པོ་ཡིན་ན་ཡང་བོད་མི་མང་ཟེར་བའི་དེ་མ་འོངས་པ་ལ་ཏན་ཏན་ཞིག་བསྡད་གི་རེད། མ་གཞི་དུ་མ་སི་ཁོ་གི་ཁོ་ཚོ་གི་དངོས་གནས་བཀའ་དྲིན་ལ་བརྟེན་ནས་འཛམ་བུ་གླིང་དེ་དེ་ཁོ་རང་འཚོ་བ་ཡག་པོ་ཅིག་ཆགས་སོང་ན་ང་ཚོ་བོད་ལ་ཅིག་ཆགས་དུ་འགྲོ་གི་རེད། བོད་ལ་གཏམ་དཔེ་ཅིག་ཡོད་རེད། ཐང་ཁ་རྒད་པོའི་ཤོག་ཁ་ལས་ཕ་བོང་སྒང་གི་ཉི་མ་འདི་ཟེར་ཡ་ཅིག་ ཚང་མ་དེ་འདྲ་ཡིན་བཟོ་དུས་བེའུ་དེ་ཁ་ལ་ཅིག་ཟ་ས་ལྡོག་ས་ཅིག་རོགས་དུ་འགྲོ་གི་རེད། ཡིན་ན་ཡང་ད་མི་ཚེ་གཉིས་ར་ལས་བྲན་གཡོག་བྱེད་གཡོག་པོ་བྱེད་ཨ་ནི་མི་གི་མཐའ་མ་ཞིག་འགྲོ་ད་དགོས་ཡ་ཅིག་ཆགས་བསྡད་ཡོད་པ་རེད། དངོས་གནས་ང་ཚོ་ད་འབོད་སྐུལ་ཁུལ་གྱི་ལས་ཚང་མ་སྤྲོ་ནི་མ་ལོང་དེ་བསམ་བློ་གཏོང་བའི་ཆེད་དུ་ཡིན། འབད་བརྩོན་གྱིས་སློབ་སྦྱོང་གྱིས་ལས་རྒྱུ་འབྲས་སྲུང་མ་གཏོགས་མ་འོངས་པ་ལ་སྐྱེ་བ་ཕྱི་མ་ཡང་ཅིག་ཡོད་ན་བོད་ལ་སྐྱེ་བ་ལེན་བསམ་གི་བོད་པ་གི་སྐྱེ་བ་ལེན་བསམ་གི་དེ་མི་སྐྱེ་བའི་ཆེད་དུ་བསམ་བློ་ཡག་པོ་གཏོང་རྒྱུ་འབྲས་སྲུང་། དེ་ནས་འབད་བརྩོན་གྱིས་སློབ་སྦྱོང་གྱིས་ཟེར་ལ་འབད་སྙིང་སྤྲོ་གི་འདུག་བཀྲ་ཤིས་བདེ་ལེགས། དགའ་བ་བྱེད་རོགས་གྱིས་ཡ། དགའ་བ་བྱེད་འོང་རོགས་ཐུགས་ཀྱིས། ཨོ་ཡ། ལྟོ་ཕོངས། སྐྱག་པ་ཕོངས། ཛ་ཡོད་ཕོངས་ན་ང་ལ་དཔེ་ཕན་པོ་འདུག།